ལྷན་རྒྱས་ཚང་མ་ལོ་ལ། དེ་ཤིང་ཏོག་ག་ནས་ཡིན་བྱུང་ད། བཀྲ་ཤིས་བདེ་ལེགས། Welcome back to me. ཨ་ནི་དང་པོ་ཁོ་རང་ཨའུཊ་ཕིཊ་གཏོང་ར། This is my outfit. ཨའུཊ་ཕིཊ་ཡ་འདིར་ད་ཀམ་ཕོར་ཊེ་བལ། ང་ད་འདིར་མ་འགྲོ་དེ་ཡོད། ཨ་ནི་ཁྱེད་ཚོར་སྟོན་གི་སྟོན་གི་བྱེད་དགོས། ད་ལྟ་གནམ་གཤིས། ང་འདི་ལ་འགྲོ། འདི་ལ་འགྲོ་གར་ས། ལས་ཀ་ལ་འགྲོ་ལས་ཀ་ཚར། ཨ་ནི་ད་ས་བའི་སའིཌ་ལ་འགྲོ་དེ་ཡ། འདི་མ་གཅིག་འགྲོ་དགོས་བསམ་སོང་། འདི་མ་ངས་སྟོན་གི་སྟོན་གི་བྱེད་དགོས། འདི་དང་པོ་ནེལ་བཟོས་རྒྱུ། འདི་ས། སི་ནེག་སི། ཊའིམ་པཱས་འགྲོ་སའི་སི་འགྲོ་དེ། ངས་བསྟན་གོ་གནམ་གཤིས་ད་དུ་ཤི་མཁན་ཉི་མ། ཞྭ་མོ་གྱོན་ར་མགོ་ཡོད་ནི་ཡ་ཧོ་ཡ། ངས་བསྟན་གི་བསྟན་གི་བྱེད་དགོས་ཚང་ལ་མེ་ཏོག་སྙིང་རྗེ་ལ། སི་མེ་ཏོག་ད་ལྟ་ར་ཊེན་ནས་མར་བབས་ཡིན་པ། ཊེན་བབས་ཡིན། ང་དེ་ནས་འགྲོ་དེ་ཡ། ཏིང་ཏིང་ཅིག་གོ། See you. འདི་རེད། ཨ་ནི་ག་རི་ལི་དེ་མགྱོགས་ཁྲལ་སླེབས། ང་ད་ཀུན་སི་མོལ་སླེབས་པ། ཨ་ཡ་ད་ད་ནི་ཚ་བ་ཞུ་ལེ་ཤ་ད། ད་ཚ་བ་སི་ཊར་ཊི་རེད་འདུག་ད། ཚ་བ་ཚ་ལ་ཚ་ཚོད་མི་འདུག་ཚ་བ་ཡོད་ཚ་བོ་ལེ་ཤ། ཨ་ཡ་དེ་ཀུན་སི་མོལ་དེ་གཅིག་འགྲོ་ཡིན་པ། ཞྭ་མོ་དང་ཞུ་བཙོང་ཡ་འདུག་ཚ་ལ་ཞུ་བཙོང་ཡ་རེད་དེ་ལ། ཡ་ཨ་ནི། དེ་ནས་ཛ་ར་ལ་གཅིག་འགྲོ་དགོས་བསམ་ས། འོ་ཇོ་གཅིག་ལྟ་དགོས་ཡོད། འོ་ཇོ་གཅིག་དགོས་ཡོད། འོ་ཇོ་དེ་རག་གི་མི་འདུག་གཅིག་ལྟ་ཡ་ཡིན་ར། Let's see. Okay, ciao. Bye, guys. We're here, Queens Mall. ཀུན་སི་མོལ་གཅིག་ལྟ་དགོས་མ་རེད། དང་པོ་དེ་ལ་ཛ་ར་འགྲོ། ཛ་ར་དེ་རང་དང་། Zara is right here. Let's see. ག་རག་འདུག་གཅིག་ལྟ་དགོས་མ་རེད། ང་ལ་དགོས་དེ་འདོད་མི་འདུག་ཞིག་ལྟ་དགོས་ཨ། སླེབས་དོ། ཨ་ནི་འོ་ཇོ་དཀར་པོ་ལྟ་གི་ཡོད། འོ་ཇོ་དཀར་པོ། འོ་ཇོ་དཀར་པོ་དཀར་པོ་སྙིང་རྗེ་མོ་དེ་ག་དེ་ལྟ་བ་ར། དཀར་པོ་དཀར་པོ་སིམ་པལ་དེ་འདྲ་དེ་ད་ག་ཡིན་དེ་ཏིས་དམ་པོ་འདུག་ཞུ་ཞིག་དེ་ཚོ། ཨ་ནི་ལྟ་བ་མ་རེད། དེ་ལྟ་བ། ཨོ་ཁེ་ད་ད་དེ་སུཊ་སྙིང་རྗེ་དྲན་ནས་མི་འདུག་ཛ་ར་ལ། ཕ་ནི་ཕ་གི་ད་ཕ་གི་ད་སྙིང་རྗེ་དྲན། ངས་ལྟ་དགོས་ཟེར་ནས་སྙིང་རྗེ་མོ་དེ་འདྲ་འདུག་ད་ཤེས་མཁན། དེ་ཚོ་ཡང་སི་ཊའིལ་ཚ་བོ་འདུག་ར། ཡིན་ནའི་ཡང་ཊུ་མཆ་རེད། དཀར་པོ་ཁ་ཤས་སྙིང་རྗེ་དྲན། འདི་དཔེ་སྙིང་རྗེ་མོ་ད། ཡ་ཡ། ཇོ་ལ་ད་སྙིང་རྗེ་ལེ། ཇོ་ལ། ད་འདི་ད་དེ། འདི་སྙིང་རྗེ་མོ་རོ་ཞིག་འདུག་ར། གཅིག་བྱས་ཨ་ནི་this one། ཨ་ཅག་ལ་གཅིག་ལྟ་རོགས་ཞུ་ད་ལ་ས། ལྟ་དུས་ད་དཀར་པོ་འགྲོ་ལྟ་དུས་ཨ་ཅག་ལགས་ན་ང་ཚོ་ད་ལྟ་ཡོང་རྒྱུ་དེ་བས་ཀྱི་འདི་ཡོད་ར། བར་ཐི་ཌེ་པར་ཊི་ཡོད་ར། ཤ་ཚ་བོ་ར་བྱས་དེ་སྙིང་རྗེ་མོ་ར་ཞིག་འདུག་ཡང་སའིཛ། སའིཛ་མི་འདུག་ཡང་དེ་ལ་མི་ཌི་ཡམ་འགྲོ་རེད། སའིཛ་ཆུང་ཤོས་དེ་རེད། མི་ཌི་ཡམ་ཡང་ཡོད་མ་ཏག་ཏག་བྱེད་མ་རེད། ཡང་ཅག་གིས་འདི་བདམས་སོང་། སི་ཊའིལ་ཚ་བོ་ར་ཞིག་སྙིང་རྗེ་མོ་འདུག་ང་ཡང་དགའ་ས། དེ་ནས་ང་གཉིས་ཆ་སུཊ་གྱོན་ན་ཡག་པོ་ཡོད་མ་ར། ང་ཞེ་པ་ཏག་ལེ་ཡིན་པ། བུ་མོ་བ་ཅན་དེ་ལ་སྙིང་རྗེ་མོ་འདི་ཡོད་ད། འོ་དེ་ཏག་ལེ་ཡིན་ཆེ། དེ་ལ་ཀིའུ་ཚ་བོ་དེ་འདི་ཡོད་ད། ངས་སྟོན་གོ། ཡ་ཡ་ད་ངེད་ཀྱི་ཤེལ་སྒོ་ལ་གཅིག་སྟོན་གོ། ཨ་ནི་ང་ར་ཤེལ་སྒོ་ལ་ང་རང་ལ་མཛེས་འདྲེ་རེ་བ་ཞིག་བཏགས། ག་འདྲ་འདུག་ལབ་ཅག་མཛེས་ཏོག་གོ། ཨུག་ཨུག་སོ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 ་སི་ཊའིལ་སྟོན་བསྡད་ཅག་ངེད་ཀྱི་སེན་མོ་བཟོས་རྒྱུ་ད་ག་འདྲ་སྙིང་རྗེ་མོ་འདུག་སི། རེ་སྙིང་རྗེ་མོ་ད་བྷ་ལུ་དང་ཝའིཊ་གི་འདི་ར་ང་ཚོ་གི་ཐིམ་ར་དེ། ན་ལེན་པ། ཡང་དེ་འོ་ཇོ་སྙིང་རྗེ་མོ་ཞིག་ར། སེམས་ལ་ལེན་ཡིན། ཚ། ཕ་གི་ལ་ཏིས་དེ་ཡིན་པ་གར་ས། ཅ་ལག་གཅིག་གཉིས་ཤིག་ལྟ་དེ་ཡིན་པ་ད་ལེ་ཆ། ང་ཀོ་སི་ཀོ་མགྱོགས་ཆེ་འགྲོ་དེ་ཡ། ཨ་ལ་ན། ཆུ་ཚོད་6་དང་ཚ་སིམ་ས་ཤི། ཡ་ནི་མཇལ་ཡོང་། གནམ་གཤིས་འོད་སྐྱིད་འདུག་སི་མོལ་ནེ་ལི་ར། མ་ཙ་ཙ་དེ། ཀོ་སི་ཀོ་དང་། ལམ་ཁ་དེ་ནས་ཡར། ད་ག་རི་ག་འདྲ་འགྲོ་ད། ང་ཚོ་ག་རི་ཁབ་ཏུ་ང་ཙ་ལེན་ད་ང་ད་གདོང་གདོང་ཁ་ཁོ་ར་རྒྱལ། ཨོ་ད་ཀོ་སི་ཀོ། ཀོ་སི་ཀོ་ཕ་ཡི་ད་ཕ་གི། ཚང་མ། ཝེ་ལིང་ཊོན་ད་ཚང་མ་ཡོད། So walk, walk sign. ཙ་ག་ཙིག་ཉོས། དེ་ལ་ར་འདི་ཞིམ་པོ་རེད། གར་ས་ཀོ་རི་ཡན་ག་ཅི་ར་སི་ཊེག་དེ་ལ་ར་ཆུ་ཚོད་90་མི་ནིཊ་སི་ལ་ར་ཨན་ལི་མི་ཊེཌ་འགྲོ་རེད། འདི་སའི་ཛི་དང་། Oh, the race. ང་གི་ཅིག་ཅིག་གི་ཅིག་གོ་ཁུ་ཁུ་ལ་ལ། Bye. མི་ཚང་མ་ཁྱིམ་ཐོག་ཡོད་འགྲོ། དེང་སང་གནམ་གཤིས་ཡོད་ཡག་པོ་ཆགས་ད། ད་ཤིང་ནགས་དང་ཚོ། གནམ་གཤིས་ཡག་པོ་ཆགས་ར་མི་ཚང་མ་ར་ཨ། དེ་ཆ་ཡ་ཆ་ཆ་བ་རོ་རྒྱབ་ཕྱིན་ད་ཡོད་ཉོ་བས་ཆ། དེ་རེད། So the weather is perfect and I'm walking. See right there. ཀོ་སི་ཀོ་ལ་ར་ད་དེ་ཧྥི་རི་ཊི་ཀེ་ཊི་འགྲོ། མཐོང་སེ། ང་ཅ་ལག་ཉོ་རྒྱུ། ཧྥི་རི་ཊི་ཀེ་ཊི་འགྲོ་རེད་ལ། ནང་ལོགས་འགྲོ་དེ་ཡོད། ཨུ་བར་ནང་ལ་ཅ་ལག་ཉོས་ཏེ་རྒྱབ་ལོགས་ལ་བཞག་ཡ། ཨུ་བར་ནང་ལ་འགྲོ་དེ་ཡོད། ད་ཐང་ཨེ་ཆེས་ད་རེད་ད། དེ་གཅིག་འདུག་སུ་ཐུག་སོ། ཨ་ཅག་བཀྲ་མོ། ཨ་ཅག་བཀྲ་མོ་ང་གཉིས་འདི་ར། ད་དེ་ང་ཚོ་ དེང་སང་བཀྲ་ཤིས་ལྷ་མོ་རིལ་སི་ཡོད་བཟོ་གོ་ར་ད་རིལ་སི། ཨོ་ད་དེ་ཝའི་ཝའི་སོ་ཝའི་ཝའི་ག་ས་ས་ཏྲེ་གོ་ཝའི་ཝའི་ས་ཏྲེ་གོ། ས་ཏྲེ་ཞིམ་མདོག་ད། ལ་ཉེ་གོ། ད་ད་ཊྲའི། 110 to. Oh, next day. So, དང་པོ་ངེད་ཀྱི་ད་རིང་ངེད་ཀྱི་ཞྭ་མོ་དང་སྐྲ་བཞར་སྟངས་འདི་ཚོ་ལ་ཇཇ་མ་བྱེད་ཡ། ངས་ད་རིང་སྐྲ་བཞར་སྟངས་འདི་འདིར་ད་ག་ས་दिल वाले दुल्हनिया ले जाएंगे ཀ་ཇོལ་གྱི་སི་ཊའིལ་ཅིག་ཡོང་བ་དེ་རེད་ལ། ཨ་ནི་ང་ད་ལྟ་འདི་རེད། གཟའ་པ་སངས་རེད། ཨ་ནི་ང་ད་ལྟ་འདི་ངའི་ནིས། ཨ་མེ་ལ་ངའི་ནེ་ཕིའུ། ང་ལས་ཀ་འགྲོ་ཡིན་པ། ཨ་ནི་ཕ་འདི་ཁ་ས་ཁོ་ལས་ཀ་འགྲོ། ཁོ་ནང་ལ་ཁྲིད། ཨ་ནི་ཏིས་དེ་ར། ཨ་ནི་ང་འདི་ནས་ཡར་ནང་ལ་ལོག་སླེབས། ཨ་ནི་དེ་ནས་ང་ཚོ་རེ་ཌི་བྱས་ར། ཨ་ནི་ང་ཚོ་བར་ཐ་ཌེ་པར་ཊི་འགྲོ་ཡོད། དེ་གི་འདི་བརྙན་ཐུང་འདི་ངས་འདི་བྱེད་དགོས་བསམས། ག་ལ་ན་དང་པོ་འདི་བ་ལ་ངས་ཀྱི་ཡར་མར་ཙག་ཙིག་འགྲོ་བྱས་བརྙན་ཐུང་བཟོས་ཡོད་ར། འོང་འདི་བརྙན་ཐུང་འདི་ཕྱོགས་བསྡུས་བྱས་ར། ཨ་ནི་ངས་ཀྱི་ད་རིང་བརྙན་ཐུང་འདི་འདི་བྱེད་དགོས་བསམས། ཨབ་ལོཌ་བྱེད་དགོས་བསམས། ཨ་ནི་ནེག་སི་ཌེ་རེད། ཨ་ནི་ངེད་ཀྱི་དོ་ལོ་གི་ལུག་སི་དེ་ག་འདྲ་འདུག་ཅིག་ལབ་ད། སེན་མོ་འདི་ལབ་ད་ལེ། ཨ་མ་འདི་གི་མི་འདི་ད་ཨིན་ཚ་ལ་འགྲོ་མ་ལབ་ལོ་གུ་ཆི། ང་རང་ལའིཕ་རེད། This is my life, my choice ལས་བྱ། ང་དོ་ལོ་གོན་ནམ་བཟོ་ཡང་སུའི་ཊི་16་འདྲ་བོ་འདུག་མ་ལབ་ལོ་གུ་ཆི། ང་རང་སོ་སོ་ཆོའི་སི་ར། སོ་སོ་ག་རེ་བདེ་བོ་ཡིན་ན་ཀམ་ཕོར་ཊེ་བལ་ཡིན་ན་འོ་དེ་གྱོན་གྱི་ར། ངེད་ཀྱི་ར་ད་རིང་གི་ཨའུཊ་ཕིཊ་ཅིག་སྟོན་འོ་ལོ། དེ་ཚོ་ལ་ཚུར་ཀེམ་ར་མདུན་དེ་ཕྱིན། ཨོ་ཀེ། ད་རིང་གནམ་གཤིས་ཡག་པོ་དེ་འདུག་ཚ་བོ་འདུག་ར། ཨ་ནི་ད་ང་ཞྭ་མོ་གྱོན་ར། ད་རིང་ཡག་པོ་ཞྭ་མོ་གྱོན། ཨ་ནི་དེ་ངེད་ཀྱི་སྐྲ་ཨེ་འདྲ་བཞག་ཡོད་ར། ངེད་ཀྱི་འདི་རེད། दिल वाले दुल्हनिया ले जाएंगे ཀ་ཇོལ་གྱི་སི་ཊའིལ་འདི་རེད་ལ། ངས་ཁྱོད་ཚོ་ལ་འདི་ཅིག་སྟོན། ཨའུཊ་ཕིཊ་ཅིག་སྟོན་ག་འདི་སྐོར། ཕོན་འདི་མ་ཚར་ན་འགྲིག་གོ་ད། ཕོན་མ་ཚར་ར་ཀུ་ཆི་ཀུ་ཆི། ཨོ་ཁེ་སི། འདི་རེད། ཨ་ནི་ངེད་ཀྱི་ཇོ་ལ་འདི་འདི་རེད། ཁ་སང་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་གི་ཕ་གི་ཁོང་ཚོ་འདི་ང་ཚོ་དབང་ལ་ཇོ་ལ་གནང་གི་ད། འོ་འདི་ཇོ་ལ་དེ་རེད་དེ། ཡག་ཆེ་འདུག་ཨ་མ། འདི་ནང་ལ་ག་རེ་འདུག་ལབ་དགོས་ཡ། ཡག་པོ་ཅིག་ལ་ར། འདི་ཛིབ་འདུག་ཛིབ། ལྟ་དང་། ཛིབ་འདུག་ཛིབ་དེ། ཨ་མ་ཡ་འདི་འདྲ་ཡག་པོ་འདུག་ཁོང་ཚོ་ཚང་མ་ད་སྣང་བ་ཞུ་འགྲོ་སོང་། འདི་ལ་འདི་བྲིས་ཤག་ཁ་ས་འདི་པྲོ་ཝརབ་དོ། འདི་ཚིགས་བཅད་དཔེ་ཡག་པོ་དེ་འདྲ་བྲིས་ཤག་འོ་དེ་རེད་ཤག་སི། འོ་ད་འགྲིགས་འགྲིགས། ཨ་བྷས་ཀར། རྗེས་འདེད་བྱས་མང་གི། ཨ་ནི། འདི་བྱས་ནས་སྟོན་དགོས་བསམ་སོང་ར། ཨ་ནི་ངེད་ཀྱི་དུག་ལོག་གྱོན་སྟངས་བྱོས་ར། འོ་འདི་འདི་རེད། ང་ཚོ་दिल वाले दुल्हनिया ले जाएंगे ཀ་ཇལ་གི་སི་ཊའིལ་འདི་ར་ལའི། མ་ལ་ན་ཨེ་འདྲ་ཚ་པོ་འདུག Oh my gosh. ད་ལྟ་ཆུ་ཚོད་2་པ་ཟིན་འགྲོ་འདུག་ར། དང་པོ་དང་ཕྱེད་ཀ་འགྲོ་རེད། ཉི་མ་ཚ་སྒང་ལ་རེད། ཨ་མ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 ། ཉི་མ་ཚ་ལ་ཇོ་བོ་རིན་པོ་ཤི་སྐད། དུག་ལོག་དེ་འདྲ་གྱོན་ཡག་པོ་བྱུང་ཤག་གཞན་པ་དང་ཉག་རེ་ཆགས་པ་ཡ། ཉི་མ་ཨེ་འདྲ་ཚ་པོ་འདུག་དངོས་གནས་ཁོ་རང་ཉི་མ་ཚ་པོ་འདུག་ཨ་ནི་འདི་ཆ་ཡ་ཇོ་པད་ཁོ་རང་། དེ་ཁ་ས་དེ་ནས་ཡང་འགྲོ་འགྲོ་ར་ཉི་མ་ཚིག་ནས་ཞེད་སྣང་ལ་ཞུ། ད་འདི་ཞྭ་མོ་འདི་གྱོན་དཔེ་ཡག་པོ་བྱུང་ཤག Look at this is my outfit. ཐོ་ཡོད་ཚོགས་ད་ཡ། ངའི་ཞྭ་མོ་སུ་ལ་གཡོག་ཡོད་ལ། Come on. Nice. ངའི་ཞྭ་མོ་ཁོ་ལ་གཡོག་བཞག་པ། དེ་སྲུ་མོ་གྱོན་ཨ། ཞྭ་མོ་གྱོན། ཡག་པོ་རེད། སྙིང་རྗེ་མོ་ད། ཤོ་ལག་པ་སྤྲད། སྲུ་མོ་ལག་པ་སྤྲད། ཞྭ་མོ་ཁོ་ཞྭ་མོ་གྱོན་ར། ཉི་མ་ཚ་པོ་དཔེ་ད་ཡ། སྙིང་རྗེ་སྙིང་ཨེ་རྗེ། ང་རང་ད་ཉི་མ་ཚིག་ན་ཚིག་བསམ་མེད་བྱ། སྙིང་རྗེ་ཁོ་ལ་གྱོན་ཡག་རེད། ཨ་ཡ། ཁོ་ད་འབྲས་དང་ལི་ཡོད་ཡག་པོ་ཟ་གི་རེད། འབྲས་དང་ལི་ཡག་པོ་ཟ་གི་རེད། Good boy. ཇི་ཇི། ཁ་ལག་ཡོད་ཡག་པོ་ཟ་གི་རེད། Good boy. ཨ་ཅི་ཨ་ཅི།